སྤྱི་སྤྱོད་རེད། ད་སྤྱི་སྤྱོད་བླ་མ་50་པ་དེ་ད་མར་ཞུ་ཡག་འདུག་ཟེར་བ། སྤྱི་སྤྱོད་བླ་མ་50་པ། ད་དེ་རིང་འདི་བྱས། ཨ་ནི་འདི་ནས་དེའི་རྗེས་ལ་ཏ་རིག་28་ཉིན་མོ་དེ་ཨ་ནི་ཉི་མ་མཐའ་མ་རུ་ཆགས་འགྲོ་འདུག་བྱས་ནས་ཨ་ནི་ད་བླ་མ་50་པ་དེ་ཕར་མཇུག་གྲུབ་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ད་ཁ་སང་སྔོན་མ་བཤད་པའི་འཕྲོ་དེ་ར་མར་ཅིག་ཞུས་པ་ཡིན། ད་ཁ་སང་སྔོན་མ་ཅིག་བླ་མ་ལ་ཡང་ཞབས་ཏོག་སྒྲུབ་པའི་དཔེ་མཚོན་ལོ་རྒྱུས་རུ་དེ་འདྲའི་ཁ་ཤས་ཞུས་པ་རེད་པ། ད་དེའི་ནང་ནས་ད་ཁ་སང་ཞུ་རྒྱུ་མ་བྱུང་བ་དེ་ལྷག་བསྡད་པ་གཅིག་ཡོད་རེད། དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་ད་དཔལ་ལྡན་དྭགས་པོ་བཀའ་བརྒྱུད་པའི་གི་ད་བརྒྱུད་པ་འདིའི་ལོ་རྒྱུས་ཀྱི་ནང་ལ་ཡ་ཅིག་བླ་མ་ལ་ཡ་རིམ་གྲོ་ཞུས་པ་ཟེར་ན་འདྲ་འདུག་ཞབས་ཕྱི་ཞུས་པ་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་དཔེ་མཚོན་ཡག་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འབའ་རོམ་དར་མ་དབང་ཕྱུག་དེ་ཆགས་བསྡད་ཀྱི་ཡོད་རེད། འབའ་རོམ་དར་མ་དབང་ཕྱུག་ཁོང་ཨ་ནི་རྗེ་སྒམ་པོ་པའི་གི་སློབ་མ་བརྒྱུད་འཛིན་གྱི་བུ་ཆེན་བཞི་ཟེར་ཡོད་པ་རེད། དེའི་ནང་ནས་གཅིག་འབའ་རོམ་དར་མ་དབང་ཕྱུག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་ཡོངས་གྲགས་སུ་ད་བཀའ་བརྒྱུད་ཆེ་བཞི་ཟེར་ཡག་ཅིག་ཡོང་བསྡད་ཡོད་རེད་པ། དེ་དྭགས་པོ་ལྷ་རྗེ་ཁུ་དབོན་ནས་མར་དངོས་སུ་བརྒྱུད་བསྡད་པ་དེ་ལ་ད་བཀའ་བརྒྱུད་ཆེ་བཞི་ཟེར་བྱས་བྱས་འདུག་ཐ་སྙད་དེ་བཏགས་ཡོད་རེད། དེའི་ཐ་སྙད་དེ་སྤྱིར་བཏང་ད་ཐ་སྙད་དེ་ག་རེ་ཞུ་རེད། འཇམ་མགོན་བློ་གྲོས་མཐའ་ཡས་ཡན་ཆོད་ལ་ཡོད་བསྡད་པ་ཅིག་རེད་ཤག་དེ་ཐ་སྙད་དེ་མ་གཏོགས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཡང་ཅིག་ག་རེ་ཞུ་རེད། སྐབས་སུ་བྱུང་བ་རེད་གསུང་མཁན་དེ་འདྲའི་མཁས་པ་ཁ་ཤས་ཡོང་བསྡད་འདུག་བ། ཡིན་ན་ཡང་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་སྔོན་ལ་ཡིན་ན་ཡང་ཨ་ནི་དེའི་ཐ་སྙད་དེ་ཕལ་ཆེར་ཡོད་བསྡད་པའི་བཟོ་ཞིག་འདུག་ད་ཡིན་ན་དེ་ཚོའི་སྐོར་མང་པོ་ཅིག་གླེང་སློང་བྱ་མི་དགོས་པ་བྱས། གང་ལྟར་ཡང་བཀའ་བརྒྱུད་ཆེ་བཞི་ཞེས་གྲགས་པའི་ནང་ནས་ད་འབའ་རོམ་བཀའ་བརྒྱུད་ཟེར་ཡག་དེ་གི་ད་སྲོལ་འབྱེད་མཁན་དེ་ཨ་ནི་འབའ་རོམ་དར་མ་དབང་ཕྱུག་ཆགས་བསྡད་ཡོད་རེད། ཁོང་སྐུ་འཁྲུངས་ས་དེ་འཕན་པོའི་ལུང་པ་རེད། ད་འཕན་པོ་ཟེར་ཡག་དེ་བཀའ་གདམས་བསྟན་པའི་གི་འབྱུང་གནས་ཆགས་བསྡད་ཡོད་རེད་པ། འཕན་པོའི་ལུང་པའི་ནང་ལོགས་ལ་ཡང་དེང་སང་ཡང་བཀའ་གདམས་པའི་ད་དགོན་པ་དེ་འདྲའི་མང་པོ་ཡོད་པ་རེད། ཁོང་ཨ་ནི་ཆུང་དུས་ནས་འབའ་རོམ་དར་མ་དབང་ཕྱུག་ཁོང་སྐུ་ཆུང་ཆུང་སྐབས་ནས་དྭགས་པོ་རིན་པོ་ཆེ་ལ་ཡ་ཨ་ནི་ད་མོས་པ་ཡོད་བསྡད་པ། ད་དད་པ་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས་ཙང་ནས། ད་ཡང་ཁོ་རང་ཆུང་དུས་ནས་ཁོ་རང་དྭགས་པོ་རིན་པོ་ཆེ་མ་མཇལ་གོང་ནས་མོས་པ་ཡོད་བསྡད་པ་ཞིག་རེད་ཤག་དེ་འདྲ་བྱས་ནས་ད་ཁོང་དགུང་ལོ་7་ལ་སོན་པའི་སྐབས་ལ་ཡ་ཉི་མ་གཅིག་ལ་ཡ་བུད་མེད་བཞིན་བཟང་ཏོག་ཙམ་ཅིག་ཁ་དོག་དེ་ཚོ་ཡག་པོ་ཡོད་བསྡད་མཁན་དེ་འདྲས་ཅིག་མཁའ་འགྲོ་མའི་གི་རྟགས་མཚན་ཅན། གླག་པགས་ཉིས་བརྩེགས་གོན་བསྡད་མཁན། དེ་འདྲས་ཅིག་ཡོང་པ་རེད། ད་འཁོར་13་ཙམ་ཁྲིད་བསྡད་མཁན་ཅིག་དེ་འདྲས་ཅིག་བུད་མེད་ཅིག་ད་འཁོར་དང་བཅས་པ་ཅིག་སླེབས་པ་རེད། དེ་སླེབས་ཡོང་དུས་ཙང་ནས་ཨ་ནི་ད་ལྟ་འབའ་རོམ་དར་མ་དབང་ཕྱུག་ཁོང་ད་དེ་དུས་དགུང་ལོ་7་བྱས་ནས་དགུང་ལོ་ཆུང་ཆུང་རེད་པ། ཨ་ནི་དེ་ཁོང་གིས་ཅིག་མི་འདྲ་རུ་ཅིག་འདུག་དགོངས་བྱས་ནས། ཨ་ནི་ཁྱོད་རང་སུའི་སློབ་མ་ཡིན་བྱས་བཀའ་འདྲི་གནང་བ་རེད། ཨ་ནི་བུད་མེད་དེ་གིས་ང་དྭགས་པོ་སྙི་སྒོམ་གྱི་སློབ་མ་ཡིན། དྭགས་པོ་སྙི་སྒོམ་ཟེར་ཡག་དེ་དྭགས་པོ་རིན་པོ་ཆེ་གི་མཚན་གཞན་དག་ཅིག་རེད་པ། ད་ལྟ་དྭགས་པོ་རིན་པོ་ཆེ་སློབ་མ་ཡིན་བྱས་བྱས་འདུག་སེ་ལན་བཏབ་པ་རེད། ཨ་ནི་དེ་ལ་ཡང་ཨ་ནི་འབའ་རོམ་དར་མ་དབང་ཕྱུག་ཁོང་གིས་ཨོ་དྭགས་པོ་རིན་པོ་ཆེ་ལ་བུད་མེད་ཀྱི་འཁོར་ཅིག་ག་པར་ཡོད་རེད། ཁྱོད་རང་རྫུན་མ་བཤད་ཅེས་གསུངས་འདུག་པ། ཨ་ནི་བུད་མེད་དེ་གིས་གདོང་པ་ཏོག་ཙམ་འཛུམ་ཤག་ཟེར་བྱས་བྱས། བླ་མ་དྭགས་པོ་ལྷ་རྗེ་ལས་ང་རང་བཟང་བ་ཡིན་སྲིད་ཀྱི་རེད། ཅེས་ཅེས་ལབ་འདུག་ག་ཨ་ནི་སྤུ་གུ་དེ་འབའ་རོམ་དར་མ་དབང་ཕྱུག་ད་སྤུ་གུ་ལོ་7་བྱས་དེ་ངས་དེ་ཁོ་སྒམ་པོ་པ་ལ་དྭགས་པོ་རིན་པོ་ཆེ་ལ་མོས་པ་ཞེ་པོ་ཅིག་ཡོད་ཙང་ཁོང་ཨ་ནི་མ་དགའ་ནས་ཁོ་རང་གི་རྩེད་མོ་རྩེད་རོགས་བྱེད་མཁན་སྤུ་གུ་དེ་འདྲ་མང་པོ་ཅིག་སྐད་བཏང་བྱས་ནས་ཨ་ནི་དེ་བུད་མེད་དེ་ཚོ་ལ་ཡང་ས་དང་རྡོ་དེ་ཚོ་གཡུག་འདུག་བ། ས་དང་རྡོ་དེ་ཚོ་གཡུག་དེ་འདྲ་བྱས་ནས། ཡིན་ན་ཡང་ད་བུད་མེད་དེ་ཁོང་ཁྲོ་མ་ལངས་རེད། ཁོང་ཁྲོ་མ་ལངས་པའི་སྟེང་དུ་ད་དུང་ ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་དྭགས་པོ་རིན་པོ་ཆེ་ལ་ཞེན་ཁོག་ཞེ་པོ་ཅིག་འདུག་ག་ཟེར། ད་དྭགས་པོ་རིན་པོ་ཆེ་ཁ་འཛིན་ཞེ་པོ་བྱེད་ཀྱི་འདུག་ག་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་དྭགས་པོ་རིན་པོ་ཆེ་དང་ཁྱོད་རང་གི་བར་དུ་ལ་ཡ་ལས་འབྲེལ་དམིགས་བསལ་ཅིག་ཡོད་ས་རེད་བྱས་བྱས་དེ་འདྲ་ཅིག་ད་ལབ་འདུག་ག། དེ་ལབ་པ་དེ་གིས་ཨ་ནི་འབའ་རོམ་པ་དེ་དགའ་པོ་ཞེ་པོ་བྱུང་བྱས། ཁོང་ལ་ཡ་ཐུགས་ཚོར་བ་དགའ་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་དེ་ནས་དེའི་དགོང་དག་ནས་བཟུང་ད་ཅིག་ལམ་སང་ཅིག་དྭགས་པོ་རིན་པོ་ཆེ་ཅིག་དེ་མཇལ་རོགས་བྱས་ན་བསམ་བསམ་འདྲ་པོ་ཅིག་དེ་འདྲས་བྱུང་བ་རེད། དེ་ཙམ་དུ་མ་ཟད་པའི་གི་ཉི་མ་གཅིག་ལ་ཡ་རྨི་ལམ་ནང་ལོགས་ལ་ཡ་ཁོང་གི་གཟིམ་ལམ་ནང་ལོགས་ལ་ཤར་ཕྱོགས་ནས་འོད་དཀར་པོ་ཅིག་ཀི་ལི་ལི་བྱུང་ནས་ཨ་ནི་ཁོང་གི་ཐུགས་ཀ་ལ་ཡ་ཐིམ་པ་དེ་འདྲས་ཀྱི་ད་རྨི་ལམ་བཟང་པོ་དེ་འདྲ་བྱུང་བ་རེད། ཨ་ནི་དེ་ནས་འབའ་རོམ་དར་མ་དབང་ཕྱུག་ཁོང་ཨ་ནི་དགུང་ལོ་ཡར་སོན་པའི་སྐབས་ལ་ཡ་ཨ་ནི་རབ་ཏུ་བྱུང་། དེ་ནས་དགེ་བཤེས་བྱ་ཡུལ་བ་ཟེར་ངས་ཁ་སང་ཞུས་པ་ཡིན་པ། དགེ་བཤེས་བྱ་ཡུལ་བ་ལ་སོགས་པའི་གི་བཀའ་གདམས་པའི་བླ་མ་མ་ཉུང་བ་ཅིག་ཁོང་གིས་བསྟེན་གནང་བཞག། སྤྱིར་བཏང་དགེ་བཤེས་བྱ་ཡུལ་བ་དེ་ཁ་སང་ཞུས་པ་ནང་བཞིན་དྭགས་པོ་རིན་པོ་ཆེ་གི་བླ་མ་བསྟེན་མྱོང་ཡོད་རེད་ལ། ཡང་དེ་རས་ཆུང་པའི་གི་རྣམ་ཐར་དེ་ཚོའི་ནང་ལོགས་ལ་ཡང་དགེ་བཤེས་བྱ་ཡུལ་བའི་གི་ཨ་ནི་རས་ཆུང་པ་དེ་ལྐོག་ཏུ་བླ་མ་ལ་བསྟེན་པ་རེད། ད་ཡང་བཀའ་གདམས་པ་དེ་ཚོའི་གི་ཡང་སྤྱིར་བཏང་ཁོ་རང་འདུལ་བའི་ཕྱག་ལེན་དེ་ཚོ་ལ་ཡང་དོ་དམ་པོ་རུ་གནང་། གསང་སྔགས་ཉམས་ལེན་བྱེད་ཡ་ལ་དེ་ད་བུ་ཚོ་དོགས་པ་ཟ་མ་རེད་པས། ཏོག་ག་རེ་རེད་ད། བཀའ་རྒྱ་པོ་ཏོག་ཙམ་ཡོད་པ་ཡིན་དུས་ཙང་ནས་མངོན་གསལ་དོད་པོ་བྱས་བྱས་ནས་རྣལ་འབྱོར་པ་ཅིག་བླ་མ་བསྟེན་དགོས་བྱུང་ན་ཏོག་ཙམ་སྐུ་ལས་ཡོད་པ་འདྲ། ཡིན་ན་ཡང་ལྐོག་ལ་ཡ་མིས་མ་ཤེས་ས་ལ་ཡ་ཨ་ནི་བྱ་ཡུལ་བའི་གི་བླ་མ་རས་ཆུང་པ་བསྟེན་པ་རེད་ཟེར་ཡ་འདི་འདྲའི་གི་ལོ་རྒྱུས་འདི་འདྲ་ཡོད་བསྡད་པ་རེད། གང་ལྟར་ཡང་ད་ལྟ་འབའ་རོམ་དར་མ་དབང་ཕྱུག་ཁོང་ཨ་ནི་དགུང་ལོ་ཆུང་ཆུང་སྐབས་ལ་ཡ་དགེ་བཤེས་བྱ་ཡུལ་བ་ལ་སོགས་པ་འདི་འདྲའི་བཀའ་གདམས་པའི་བླ་མ་ཁ་ཤས་ཤིག་བསྟེན་གནང་རེད། ད་དེ་ནས་དགུང་ལོ་21ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གཞི་ནས་དྭགས་པོ་རིན་པོ་ཆེ་མཇལ་བྱས། ཨ་ནི་སྐབས་དེ་དུས་ཙང་ནས་དྭགས་པོ་རིན་པོ་ཆེ་གི་ཚེས་བཅུའི་གི་ཚོགས་འཁོར། ཚེས་བཅུའི་ཚོགས་འཁོར་ཟེར་ཡ་ཡང་མང་པོ་ཅིག་གིས་ད་ཚེས་བཅུའི་ཚོགས་འཁོར་ལབ་པ་དང་ལམ་སང་གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་དྲན་སྲིད་ཀྱི་རེད་པ། སྤྱིར་བཏང་ཚེས་བཅུ་ཟེར་ཡ་དེ་ཁོ་རང་ད་ཡར་གྱི་ཚེས་པ་10དང་མར་གྱི་ཚེས་པ་10ཟེར་ཡ་དེ་ཡོད་རེད་པ། ད་དེ་ཁོ་རང་གུ་རུ་རིན་པོ་ཆེ་ཙམ་དུ་མ་ཟད་པའི་གི་ད་ཁོ་སྤྱིར་བཏང་ནམ་རྒྱུན་ཅིག་ཕག་མོའི་ཚོགས་མཆོད་བྱེད་ཡ་དེ་འདྲས་ད་སྔོན་མ་བཀའ་གདམས་བཀའ་བརྒྱུད་ཀྱི་གོང་མ་རྣམས་ལ་ཡང་དེའི་ཕྱག་ལེན་ཞུ་འདུག་པ། བྱས་ཙང་དྭགས་པོ་རིན་པོ་ཆེ་གིས་ཚེས་བཅུའི་གི་ཚོགས་འཁོར་མཛད་པའི་སྐབས་ཅིག་ལ་ཡང་ཐུག་པ་རེད། དེ་དུས་ཞལ་མཇལ་བ་ཙམ་གྱིས་ཨ་ནི་འབའ་རོམ་པའི་གི་ཐུགས་རྒྱུད་ལ་ཡང་ཏིང་ངེ་འཛིན་བཟང་པོ་འཁྲུངས་པ་དེ་འདྲ་བྱུང་བ་རེད། ཨ་ནི་ཅིག་དངོས་གནས་བླ་མ་དྭགས་པོ་རིན་པོ་ཆེ་དེ་སངས་རྒྱས་དངོས་རེད་འདུག་བསམ་བསམ་རེད་པ། དེ་འདྲའི་གི་ངེས་ཤེས་རྙེད་པ། ཨ་ནི་སྐབས་དེ་དུས་ཙང་ནས་བླ་མ་དྭགས་པོ་རིན་པོ་ཆེ་གིས་ཨ་ནི་ཁོང་ལ་ཡང་སྔར་མི་ལ་རས་པས་གནང་བ་ནང་བཞིན་བྱས་བྱས། ཨ་ནི་སྐབས་དེ་དུས་ཁོང་ཚོགས་འཁོར་བསྐོར་ནས་བཞུགས་ཡོད་པ་ཡིན་དུས་ཙང་ནས། ཐོད་པ་ཆང་གིས་བཀང་བ་ཅིག་གནང་འདུག་པ། འབའ་རོམ་པས་ཀྱི་སྔར་ཡིན་ན་ཆང་བཞེས་ཀྱི་ཡོད་མ་རེད། ཡིན་ན་ད་དེའི་ཉིན་མོ་དེ་ལ་ཡང་དྭགས་པོ་རིན་པོ་ཆེ་གིས་གནང་ཡོང་དུས་ཙང་ནས་ད་དངོས་གྲུབ་རེ་དགོངས་བྱས་ནས་ཨ་ནི་གསོལ་འདུག་པ། གསོལ་བྱས་ད་དེའི་གི་རྟེན་འབྲེལ་བསྒྲིགས། ཨ་ནི་དེ་ནས་དྭགས་པོ་རིན་པོ་ཆེ་གིས་ཐུགས་མཉེས་པ་བྱུང་བྱས་ནས་ཨ་ནི་ཁོང་ལ་ཡང་ཨ་ནི་རིམ་པས་བཞིན་དུ་དབང་དང་གདམས་ངག་མང་པོ་གནང་། ལྷག་པར་དུ་ཨ་ནི་ཁོང་གཙོ་བོ་གཅིག་དྭགས་པོ་རིན་པོ་ཆེ་གི་གསོལ་ཇ་བ་དང་གཟིམ་གཡོག་ད་ང་རང་ཚོའི་འདྲ་པོ་ཅིག་དེང་སང་སྐད་ཆ་ད་ཕྱིས་སུ་སྐད་ཆ་བཤད་པ་ཡིན་ན་གསོལ་དཔོན་གཟིམ་དཔོན་གཅིག་ལྕོགས་བཟོ་འདྲ་ཅིག་ཡིན་འདྲ། གསོལ་དཔོན་གནང་གཟིམ་དཔོན་གནང་དེ་འདྲ་བྱས་བྱས་གང་ལྟར་ཅིག་གསོལ་ཇ་ཕུལ་ཡག་ལ་སོགས་པ་དང་ཨ་ནི་ཅིག་དགོང་མོ་ཉིན་གུང་ཅིག་ཞབས་ཕྱི་ཞུ་ཡག་ཞུ་ཡག་དང་ཨ་ནི་མཚན་མོ་གཟིམ་པའི་སྐབས་ལ་ཡང་གཟིམ་ཆས་ལ་སོགས་པ་གྲ་སྒྲིག་ཞུ་ཡག་ད་དེ་ག་དེ་ཚང་མ་ལོག་ཁོང་གིས་གནང་བྱས་ནས་ཞབས་ཕྱི་ཞུས་གནང་འདུག་པ། ལྷག་པར་དུ་ད་ལྟ་འབའ་རོམ་པ་ཆེན་པོའི་གི་དྭགས་པོ་རིན་པོ་ཆེ་གི་སྐུ་སྲོག་ཐེངས་ཁ་ཤས་བསྐྱབས་པའི་ལོ་རྒྱུས་ཡོད་རེད། ད་དེ་ཡང་ཐེངས་གཅིག་དེ་ག་འདྲ་རེད་ལབ་ཡིན་ན། ད་ཐེངས་གཅིག་དྭགས་པོ་རིན་པོ་ཆེ་ཕལ་ཆེར་ལྷ་སའི་ཁུལ་དུ་བ་མེད་འགྲོ། ད་ག་འདྲ་ལྷ་སའི་ཁུལ་དུ་བ་གདན་འདྲེན་ཞུས་ནས་ཨ་ནི་ཕེབས་དུས་ཙང་ནས་ཆིབས་སྣ་ཁྲིད་མཁན་དེ་འབའ་རོམ་པ་རེད་འདུག་ཨ་ནི་ལམ་ཁ་ཁ་ལ་ཡ་ ཁྱི་སྨྱོན་པ་དེ་ཁྱི་སྨྱོན་དེ་འདྲ་ཁྱི་ལ་ཡ་ཁྱི་སྨྱོན་ཟེར་ན་ཚ་ཕོག་ཡོད་རེད་པ། ཁྱི་སྨྱོན་ཅིག་སླེབས་ནས་པའི་ཁ་གདངས་ནས་པའི་མཆེ་བ་གཙིགས་ནས་སླེབས་ཡོད་རེད། མཆོངས་ནས་སླེབས་ཡོད་རེད། ཨ་ནི་དེ་དྭགས་པོ་རིན་པོ་ཆེ་སྐུ་འཁོར་གཞན་དག་ཚང་མ་ལོ་ཨ་ནི་བྲོས་སོང་རེད། འབའ་རོམ་པ་དེ་ད་ཁྱི་སྨྱོན་འདི་གི་བླ་མ་དང་ཨ་ནི་ཕྱི་པ་ལ་ཡང་སོ་བརྒྱབ་ཡིན་ན་འགྲིག་གི་མི་འདུག་དགོངས་བྱས་ནས་བླ་མའི་གི་ཕྱག་འཁར་སྦ་རྒྱུག་ཅིག་ཡོད་རེད། དེ་སྦ་རྒྱུག་དེ་ཕྱག་ལ་བསྣམས་ནས་ཕེབས་བསྡད་ཡོད་ཟེར་བ། དེ་སྦ་རྒྱུག་དེ་ལམ་སང་པའི་ཞགས་པ་ལྟ་བུའི་སྒྲིལ་བྱས་ཨ་ནི་ཁྱི་སྨྱོན་འདི་གི་སྐེ་ལ་ཡང་བསྡམས་ནས་འདུག་ཟེར་བ། ཐག་པ་བསྡམས་པ་ནང་བཞིན་བྱས་བསྡམས་བྱས་ཨ་ནི་ཁྱི་སྨྱོན་འདི་འདུག་སེ་བྱས་བྱས་པ། མདུན་ལ་ཡང་ཆུ་ཞིག་ཡོད་ཟེར། ཆུ་དེའི་རྩ་ལ་ཕར་འཕངས་བཞག་འདུག་ག་གཡུག་བཞག་འདུག་ག་དེ་ནས་ད་དྭགས་པོ་རིན་པོ་ཆེ་གིས་ཨོ་ད་ཕ་མ་འོ་བརྒྱལ་ཟེར། ད་ཕ་མ་སེམས་ཅན་ཟེར། སེམས་ཅན་དུད་འགྲོ་དེ་ཚོ་ལ་ཕ་མ་གསུང་གི་ཡོད་རེད་པ། བྱས་ཙང་ཕ་མ་དེ་ཚོ་འོ་བརྒྱལ། ད་ཁོ་ཚོ་སྙིང་རྗེ། ཁོ་ཚོ་སྡུག་བསྔལ་ཡོད་རེད། ད་ཁྱི་སྨྱོན་དེ་ཕལ་ཆེར་སྨྱོན་པ་སངས་ཏེ་ཡོད་ས་རེད། དེ་འདྲའི་དུས་ཚུར་ཁྲིད་ཤོག་གསུངས་འདུག་ཨ། ཁྱི་སྨྱོན་དེ་ད་ད་གིན་འབའ་རོམ་པའི་གི་ཆུ་འགྲམ་ལ་ཕར་གཡུག་བཞག་རེད་པ། གཡུག་བཞག་དུས་ཙང་ཨ་ནི་ཁོ་ཁྱི་སྨྱོན་དེ་ད་སྐྱུག་པ་མང་པོ་ཞིག་ཤོར་སྐྱུག་བྱས་ཨ་ནི་ཁོ་ཁྱི་སྨྱོན་གྱི་ད་ན་ཚ་ཁོ་སངས་དྲག་ཕྱིན་བྱས་བསྡད་ཡོད་རེད། དེ་ནས་དྭགས་པོ་རིན་པོ་ཆེ་གིས་ད་དེ་རིང་གི་ཉི་མ་ལ་ཡ་ཨ་ནི་བར་ཆད་ཀྱི་བདུད་བཅོམ་པ་རེད། དེ་ནས་ཁྱོད་རང་དགའ་བ་ཆེན་པོ་སྒོམས་ཅེས་གསུངས་བྱས། ཨ་ནི་དེ་ནས་ཞབས་ཕྱི་ད་གིན་བྲོས་འགྲོ་མཁན་ཚང་མ་ལོ་ཚུར་ད་ག་ལེ་ག་ལེ་ཅིག་འཛོམས་འདུག་བ། འཛོམས་བྱས་ཨ་ནི་བླ་མ་མར་ཆིབས་པའི་སྒང་ནས་མར་བཤོལ་བྱས་ནས་ཕ་ཝང་གཅིག་གི་སྒང་ལ་ཡང་བཞུགས་བྱས་ཨ་ནི་ད་ཞབས་ཕྱི་སྐུ་འཁོར་ཚང་མ་ལོ་ལ་ཡ། ད་ཕྱོགས་གཅིག་ནས་སྐུ་ངལ་འདྲ་པོ་གསོས། ཨ་ནི་དེ་ནས་ཞབས་ཕྱི་སྐུ་འཁོར་ཚང་མ་ལོ་ལ་ཡ་མར་དེ་ག་རེ་ཟེར་ད་སྒྲུང་གི་བཟོ་འདྲ་གསུངས་གནང་ཤག་སྒྲུང་ག་རེ་གསུངས་པ་རེད་ཟེར་ན། སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་ལྷས་སྦྱིན་གྱིས། ལྷས་སྦྱིན་གྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་སྐྱེལ་ཡག་ཆེད་དུ་གླང་ཆེན་སྨྱོན་པ་བཏང་རེད་བ། གླང་ཆེན་སྨྱོན་པ་བཏང་བའི་སྐབས་ལ་ཡ་ད་ཀུན་དགའ་བོ་མ་གཏོགས་པའི་དགེ་སློང་གཞན་དག་ཚང་མ་བྲོས་སོང་རེད། ད་དེའི་གི་ལོ་རྒྱུས་དང་ད་ག་ནང་བཞིན་གྱི་ཨ་ནི་སྟོན་པའི་སྐྱེས་རབས་ཀྱི་ལོ་རྒྱུས་མང་པོ་གསུངས་བྱས་ནས་ཨ་ནི་དེ་རིང་འབའ་རོམ་པའི་གི་ད་བྱེད་སྟངས་དེ་ཨ་ནི་སྔར་ཅིག་སྟོན་པའི་གི་རྣམ་ཐར་དང་ཨ་ནི་སྟོན་པའི་སྐྱེས་རབས་དེ་ཚོ་དང་ཕལ་ཆེར་མཚུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་དེ་རིང་འབའ་རོམ་པའི་གི་ཅིག་དད་པ་དང་ཨ་ནི་ཁོའི་གི་དེ་ག་རེ་ཟེར་ད་ཁོང་གི་དེ་སྲུང་སྐྱོབ་མ་བྱས་པ་ཡིན་ན་ཨ་ནི་དེ་རིང་དཀའ་ལས་ཁག་པོ་ཡོང་སྲིད་ཡོད་གསུངས་འདུག་ག་ཨ་ནི་ད་གིན་དེ་ཁྱི་གི་སྐེ་ལ་ཡ། ད་གིན་ངས་ཞུས་པ་ཡིན་པ་སྦ་རྒྱུག་དེ་ཨ་ནི་འདུག་སེ་བྱས་བྱས་ག་རེ་ཟེར། སྤྱིར་བཏང་ནམ་རྒྱུན་དུ་བྱས་ན་སྦ་རྒྱུག་དེ་མི་གཅིག་གིས་འདུག་སེ་བྱས་ག་རེ་ཟེར་ཐག་པ་ནང་བཞིན་གཅུ་ཐུབ་ཡག་ཅིག་ད་ཡོད་མ་རེད། སྦ་རྒྱུག་ཟེར་ན་མཁྲེགས་པོ་ཞེ་པོ་ཅིག་ཡོད་རེད་པ། ཁོ་ཅིག་མེ་གི་ནང་ལོགས་ལ་ཡ་བཞག་བྱས་ཚ་པོ་བཟོས་ནས་ཚུར་གཅུས་ན་མ་གཏོགས་ཅིག་ད་ག་སེ་གཅུ་ཐུབ་ཡག་ཅིག་ཡོད་མ་རེད། ཡིན་ན་ད་དེའི་ཉིན་མོ་འདི་ད་ཁོང་གིས་ཅིག་གྲུབ་ཐོབ་ཟེར་བ་གྲུབ་རྟགས་བསྟན་པའི་བཟོ་བྱས་བྱས་ད་ག་ད་སྦ་རྒྱུག་དེ་ཞགས་པ་ནང་བཞིན་བྱས་ཚུར་གཅུས་འདུག་ག་དེ་གཅུས་བཞག་པ་དེ་སྔོན་མ་འབའ་རོམ་ལ་ཡོད་རེད། བྱང་འབའ་རོམ་ལ་ཡོད་རེད། རྗེ་ཀརྨ་པ་ཐུབ་དབང་དོན་ལྡན་བྱང་འབའ་རོམ་ལ་ཕེབས་པའི་སྐབས་ལ་ཡ་དེ་ཕྱེད་ཀ་ཅིག་གཏུབ་གནང་བྱས་ནས་ནི་དད་རྟེན་ཡིན། དད་རྟེན་བྱས་ནས་ནི་ཕྱེད་ཀ་དེ་གཏུབ་གནང་ཕྱེད་ཀ་བཟོས་གནང་བྱས་ཕྱེད་ཀ་དེ་ནི་ཡར་བསྣམས་ཕེབས་པ་རེད་ཟེར་བྱས། དེ་འདྲའི་ག་རེ་རེད། དེ་བསྣམས་ཕེབས་པ་དེའི་སྐོར་དེ་ཇོ་ནང་རྗེ་བཙུན་ཀུན་དགའ་གྲོལ་མཆོག་གི་དེའི་རྣམ་ཐར་ནང་ཡོང་བསྡད་འདུག་བ། དེ་གཅིག་ད་དེ་ཙམ་དུ་མ་ཟད་པའི་ཡང་ཐེངས་གཅིག་ལ་ཡང་དྭགས་པོ་རིན་པོ་ཆེ་ཡང་ཁོ་རང་གི་སྐུ་འཁྲུངས་ས་ད་དྭགས་པོའི་ལུང་པ་རེད་བ། དྭགས་པོའི་ལུང་པ་ལ་ཡང་ཨ་ནི་དྭགས་པོ་རིན་པོ་ཆེ་རབ་གནས་ལ་ཡང་གདན་འདྲེན་ཞུས། རབ་གནས་ལ་གདན་འདྲེན་ཞུ་དུས་ཙང་ནས་ཨ་ནི་དྭགས་པོའི་ལུང་པའི་གི་ཕལ་ཆེར་ད་མི་ཡོད་ཚད་དེ་འཛོམས། ཨ་ནི་ད་ག་ནང་བཞིན་གྲྭ་པ་མང་པོ་ཞིག་འཛོམས་པ་རེད། ཨ་ནི་དེ་དུས་ཙང་ད་རབ་གནས་འཚོགས་པའི་སྐབས་ལ་ཡ་ཨ་ནི་ཁོ་རབ་གནས་སྒྲུབ་ཞག་གནང་དགོས་རེད་བ། སྒྲུབ་ཞག་གནང་དུས་ཙང་ནས་ཨ་ནི་བུམ་ཆུ་དང་ཨ་ནི་ད་ག་ནང་ཞལ་ཟས་དང་མེ་ཏོག་དང་རྡུལ་ཚོན་དེ་འདྲའི་མང་པོ་ཡོད་རེད་བ། ཨ་ནི་མི་ཚང་མ་ལོག་པའི་འཚང་ཁ་བརྒྱབ་བྱས་ནས་བུམ་ཆུ་དང་དེ་ཞལ་ཟས་དེ་རྡུལ་ཚོན་དེ་དེ་ཨེ་ཐུབ་བལྟས་ནས་དེ་ལ་འཚང་ཁ་ཞེ་པོ་ཅིག་བརྒྱབ། ཧབ་ཐོབ་བརྒྱབ་ནས། ཨ་ནི་ དྭགས་པོ་རིན་པོ་ཆེ་ད་ཁྱེད་རང་ཚོ་དེ་འདྲས་མ་བྱེད་གསུངས་ནས་ཨ་ནི་མི་མང་ག་བ་ཉན་ཉན་མ་ཉན་པ་བྱས་བྱས་འཚང་ཁ་ཞེ་པོ་བརྒྱབ་འདུག་བ། ཨ་ནི་འཚང་ཁ་ཞེ་པོ་ཅིག་བརྒྱབ་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་ཕྱི་ད་མིའི་འོག་ལ་ཡ་སླེབས་འགྲོ་བྱས་པ་རེད། མི་དེ་ཚོའི་འོག་ལ་མར་མནན་འགྲོ་བྱས་སླེབས་འགྲོ་བྱས། དེ་འདྲས་བྱས་ནས་དཔེ་འཚང་ཁ་ཞེ་པོ་ཅིག་བརྒྱབ་པ་རེད། འཚང་ཁ་ཞེ་པོ་བརྒྱབ་དུས་ཙང་ནས་ཨ་ནི་འབའ་རོམ་པ་ལམ་སང་ཕར་རྒྱུགས་བྱས་ཨ་ནི་དྭགས་པོ་རིན་པོ་ཆེ་གི་དཔེ་ག་རེ་ཞུ་དཔེ་ཚུར་པང་ལ་ཁུར་བྱས་ཨ་ནི་མིའི་ནང་ནས་བྲོས་ཕྱིན་པ་རེད། བྲོས་ཕྱིན་དུས་ཙང་ནས་དྭགས་པོ་རིན་པོ་ཆེ་གིས་ད་རེས་པའི་རབ་གནས་དེ་དཔེ་སྙན་པོ་ཞེ་པོ་ཅིག་བྱུང་ཟེར་བས། དེ་རིང་ཁྱོད་རང་མེད་ན་མི་གྱོད་ཅན་དེ་ཚོས་ཀྱིས་ང་བསད་ས་རེད་ཅེས་གསུང་དགོས་ཨ་དེ་འདྲ་བྱུང་བ་རེད། འོ་ད་དེའི་ཉིན་མོ་དེ་ལ་ཡང་བླ་མའི་གི་སྐུ་སྲོག་བསྐྱབས་པ་ས་མ་རེད་པས། བླ་མ་ཉེན་ཁའི་འོག་ནས་བསྐྱབས་པ་རེད་པས། དེ་འདྲ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་དེ་འདྲ་བྱས་འབའ་རོམ་པས་ཀྱི་ད་བླ་མའི་གི་བླ་མ་མིས་བརྫིས་བྱས་བསད་ས་རེད་བསམ་བྱས་མནན་བྱས་བསད་ས་རེད་བསམ་ནས་ཁོང་གི་བླ་མའི་གི་སྐུ་དེ་བླ་མ་ཁོ་རང་ཚུར་དེ་པང་ལ་འཁྱེར་བྱས་བྲོས་ཡོང་རེད་པ། ཨ་ནི་ཁོང་གི་ཆོས་གྲོགས་དེ་ཚོས་ཀྱིས་ད་ང་ཚོ་ལ་ད་དེང་སང་དེ་རིང་རྡུལ་ཚོན་འདི་འདྲས་རེ་ཐོབ་སོང་ཅིག་ཟེར་ཡ་རེད། ཁོ་ཚོར་ཅིག་མི་རེ་ལག་པ་རེ་ཅིག་ཐོབ་ཡ་ཡོད་ཟེར་བ། ཁོ་ཚོ་རྦད་དེ་འཚང་ཁ་ནང་ལོགས་ལ་ཆོས་གྲོགས་དེ་ཚོ་ཚང་མ་ལ་འཚང་ཁའི་ནང་ལོགས་ལ་ཡ་འཚང་ཁ་རྒྱག་མཁན་གྲས་ཡིན་ཟེར་བ། དེ་འདྲས་ཡིན་དུས་ད་ང་ཚོ་ལ་ད་འདི་འདྲས་ཐོབ་སོང་། རྡུལ་ཚོན་འདི་འདྲས་ཐོབ་སོང་། ཁྱོད་རང་ལ་ག་རེ་ཐོབ་སོང་ཞེས་འབའ་རོམ་པ་ལ་ཡང་གསུངས་འདུག་བ། འབའ་རོམ་པས་ང་ལ་ཡང་ཆོས་ཀྱི་སྐུ་ཐོབ་སོང་གསུངས་འདུག་བ། ཨ་ནི་ཁོང་གི་ཆོས་གྲོགས་དེ་ཚོས་ཁྱོད་རང་ཆོས་ཀྱི་སྐུ་ཐོབ་སོང་ཟེར་ཡ་དེ་བདེན་པ་རེད། ད་དེ་རིང་ཁྱོད་རང་མེད་ན་ཨ་ནི་རིན་པོ་ཆེ་པའི་སྐུ་བཞུགས་ས་མེད། སྐུ་མི་བཞུགས་པ་ལ་ཐེ་ཚོམ་མེད་བྱས་བྱས་ཨ་ནི་མི་ཚང་མ་ལོ་ད་ཆོས་གྲོགས་ཚང་མ་ལོ་དགའ་བ་དང་མོས་པ་སྐྱེ་ཡ་དེ་འདྲ་བྱུང་བ་རེད། ད་དེ་ལ་སོགས་པ་དེ་འདྲའི་གི་ད་གང་ལྟར་འབའ་རོམ་པའི་གི་དྭགས་པོ་རིན་པོ་ཆེ་ལ་ཡ་ནམ་རྒྱུན་ད་ཞབས་ཕྱི་ཞུ་ཡ་རེད། དེ་གི་དེ་ཚང་མ་ལོ་ལ་ཡ་བའི་ག་ཤོར་ཅིག་ཚུལ་དང་མཐུན་པ་གནང་བ་ཙམ་དུ་མ་ཟད་པའི་གི་ཨ་ནི་དྭགས་པོ་རིན་པོ་ཆེ་གི་སྐུ་སྲོག་ཡང་ཐེངས་ཁ་ཤས་བསྐྱབས་པའི་ལོ་རྒྱུས་དེ་འདྲ་ཡོད་བསྡད་པ་ཡིན་པ་རེད། ད་དེ་ནས་དྭགས་པོ་རིན་པོ་ཆེའི་སྐུ་ཞིང་ལ་མ་ཕེབས་ཙམ་ལ་ཡ་ཨ་ནི་དྭགས་པོ་རིན་པོ་ཆེ་གིས་འབའ་རོམ་པ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་བྱང་འབའ་རོམ་ཟེར་ཡ་གི་ད་དེ་འདྲས་ཀྱི་རི་ཁྲོད་རྣམ་པར་དག་པ་གངས་ཏི་སེ་ནས་པའི་གངས་རྒྱུད་རི་རྒྱུད་བར་མ་ཆད་པ་ཡོད་བསྡད་པ་དེ་ལ་ཡ་སོང་ནས་སྒྲུབ་པ་ཉམས་ལེན་བྱེད་ཤོག་གསུངས་བྱས་ནས་ཨ་ནི་ཁོང་གིས་གསེར་སྲང་གང་གནང་འདུག་ག་གསེར་སྲང་གང་གནང་བྱས་ནས་ད་ངས་དུས་རྒྱུན་མི་གཞན་དག་ལ་དེ་འདྲའི་གསེར་དེ་འདྲ་སྤྲད་ཀྱི་ཡོད་མ་རེད། ད་ཡིན་ན་ཡང་ང་རང་ཉིད་ཕ་བུ་ཟེར་མ་རེད་པས། ད་གང་ལྟར་བླ་མ་དང་སློབ་མ་པའི་རྒྱུན་རིང་པོ་གཤིབས་ནས་བསྡད་པ་རེད། ཨ་ནི་ཁྱོད་རང་གིས་ལུས་དང་སྲོག་ལ་མ་བལྟས་པར་ངའི་གི་ཞབས་ཏོག་པའི་ཡང་ནས་ཡང་དུ་བྱས་པ་རེད། ད་ནང་བཞིན་ངའི་གི་བཀའ་ག་རེ་གནང་པ་ཡིན་ནའི་ཁྱོད་རང་གིས་བཀའ་བཅག་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་དེ་རིང་གསེར་འདི་ཁྱོད་རང་སྤྲད་ཀྱི་ཡིན། དང་པོ་ངས་ལ་འདི་ལ་བརྟེན་བྱས་ནས་ཨ་ནི་ཅིག་ཁྱོད་རང་གི་འཚོ་བ་སྐྱེལ་ཐུབ་པ་གྱིས། དེ་ནས་ག་ལེ་ག་ལེ་ཁྱོད་རང་ལ་ཡང་འཚོ་བ་མིས་སྟེར་ཡོང་གི་རེད་གསུངས་ཤག་དེ་དུས་ཙང་ནས་འབའ་རོམ་པའི་གི་དགོངས་པ་ལ་ག་རེ་འཁོར་འདུག་ཟེར་ན། བླ་མ་རིན་པོ་ཆེ་ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་འདྲ་བ་འདི་ད་ཞལ་མཇལ། ཨ་ནི་ལོ་མང་པོའི་རིང་ལ་ཡ་ཞབས་ཏོག་བྱེད་ཡག་གོ་སྐབས་བྱུང་སོང་། ཨ་ནི་གདམས་ངག་ཡང་མང་པོ་ཞིག་གནང་སོང་། ད་ནང་བཞིན་མི་གཞན་དག་དང་མི་འདྲ་བ་ཅིག་ཐུགས་ལ་བཏགས་ནས་པའི་ང་ལ་ཡ་པའི་ཐུགས་རྗེ་གཟིགས་པ་ཆེན་པོ་གནང་སོང་། ཨ་ནི་བླ་མ་རིན་པོ་ཆེ་ལས་ད་རྩ་ཆེ་ཅིག་དང་ཨ་ནི་བཀའ་དྲིན་ཆེ་ཅིག་ཨ་ནི་འཇིག་རྟེན་ཁམས་ལ་རྩ་ནས་མེད། དེ་ད་ཡིན་ན་ཡང་ང་ལ་ཡང་རྨི་ལམ་ནང་ལོགས་ལ་ཡང་ཅིག་བླ་མ་རིན་པོ་ཆེ་ཅིག་གཞན་དོན་ལ་ཡང་དགོངས་བྱས་ནས་བདེ་བ་ཅན་གྱི་ཞིང་ལ་ཡང་གཤེགས་འགྲོ་བའི་རྨི་ལམ་དེ་འདྲ་བཏང་སོང་། དེ་འདྲ་ཡིན་དུས་ད་ཕལ་ཆེར་ཅིག་གཅིག་བྱས་ན་བླ་མ་རིན་པོ་ཆེ་སྐུ་གཤེགས་འགྲོ་ཡོད་ན་ཧ་གོ་ས་མ་རེད། ད་ལྷག་པར་དུ་དེང་སང་དགུང་ལོ་ཡོད་པ་མཐོན་པོ་ལ་ཡང་ཕེབས་ཚར་རེད། ད་ནང་བཞིན་གྱི་མ་ཞལ་ནས་མ་ནམ་རྒྱུན་དང་མི་འདྲ་ཡག་གི་དེ་གསུང་དེ་འདྲའི་མང་པོ་ཅིག་གསུང་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ད་ང་རང་གི་སྔར་དེ་སྔ་ཕལ་ཆེར་ཅིག་ལུས་དང་སྲོག་ལ་མ་བལྟས་པ་ཨ་ནི་སྐུ་ཚེ་གི་བར་ཆད་ཡིན་ན་ཡང་ལན་གྲངས་མང་པོ་བསལ་བ་ཡིན། མ་མཉེས་པ་སྐད་ཅིག་ཙམ་ཡང་བྱེད་མྱོང་མེད། ད་དེ་ནས་ད་ལྟ་ཁོང་གི་སྐུ་མདུན་ལ་ཡ་ད་ང་ཡོད་དགོས་ཀྱི་ཡོད་པ་ཡིན་ན་ཡང་ད་དེ་ཅིག་རི་ཁྲོད་ལ་ཡ་སོང་ཞེས་གསུང་ཡག་དེ་ད་དགོངས་པ་ཅན་གྱི་གསུང་ཡིན་སྲིད་པ་རེད། ད་གལ་སྲིད་དགོངས་པ་ཅན་གྱི་གསུང་མིན་ན་ཡང་ད་ང་རང་ཕར་ ཅིག་ལུང་པ་གཞན་དག་ཅིག་ལ་འགྲོ་ཁ་བྱས་རེད་པ། དེ་འགྲོ་བའི་གི་ཤུལ་ལ་ཡ་རིན་པོ་ཆེ་དགོངས་པ་རྫོགས་སོང་ན། ཨ་ནི་ཅིག་ངས་གི་ད་དྭགས་པོ་རིན་པོ་ཆེ་རྒྱུན་རིང་པོ་འདི་འདྲས་ཅིག་པའི་བླ་མ་ལ་བསྟེན་ཞབས་ཕྱི་ཞུས། ད་ཡིན་ན་ཡང་དགོངས་པ་རྫོགས་ཁ་ལྷག་དེ་ལ་ཁོ་ཡོད་མ་རེད་ཟེར་ཡ་ཅིག་བྱུང་པ་ཡིན་ན། ཨ་ནི་མིས་བལྟས་པ་ཡིན་ན་ཡང་ཅིག་ཡག་པོ་མེད་པ་འཕྱ་སྨོད་བྱེད་ས་འདྲ་པོ་ཆགས། ང་རང་ཡིན་ན་ཡང་ཨ་ནི་མ་འོངས་པ་ལ་ཅིག་འགྱོད་པ་སྐྱེ་ཡག་གི་གཞི་འདྲ་པོ་ཅིག་ཆགས་ས་རེད། དེ་འདྲ་ཡིན་དུས་ད་དུང་ཡིན་ན་ཡང་ཨ་ནི་ང་རང་གི་ལུས་ཀྱི་སྒོ་ནས་ཞབས་ཏོག་ག་ཚོད་ཐུབ་ཐུབ་སྒྲུབ་དགོས་བསམ་པ་འདྲ་ཅིག་འདུག་མི་གཞན་དག་གི་ཞབས་ཏོག་བྱེད་འདོད་ཡོད་མཁན་ད་མང་པོ་ཡོད་རེད། དེ་ཡིན་ན་ཡང་ཨ་ནི་དེ་ཡང་ཅིག་དྭགས་པོ་རིན་པོ་ཆེ་གི་ཐུགས་དང་ཐུགས་ལ་ད་མི་གཞན་དག་ཞབས་ཕྱི་ཞུ་ཡག་དེ་པའི་ཐུགས་བཞེད་དེ་འདྲ་ཡོད་མེད་ཧ་གོ་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་པའི་སྐུ་མྱ་ངན་ལས་འདས་ནས་ད་དགོངས་པ་རྫོགས་ནས་ཅིག་ཞལ་བྲལ་ན་མ་གཏོགས་ད་ལྟ་རྩ་བ་ཉིད་ནས་ཞལ་བྲལ་ཕོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་དགོངས་བྱས་ནས་དེ་ནས་བླ་མ་རིན་པོ་ཆེ་ལ་ཨ་ནི་སྐུ་འཚོ་ཞིང་བཞུགས་པའི་རིང་ལ་ག་བ་ཡིན་ན་འགྲོ་གི་མིན་བྱས་ཕྱག་འཚལ་ནས་ད་ག་ད་སྔ་ཕྱི་མང་པོ་ལ་ཡང་བཀའ་དྲིན་བསྐྱངས་པ། བྱིན་གྱིས་བརླབས་པ་དེ་ཚོའི་གནས་ཚུལ་དེ་ཚོ་དྲན་བྱས་ནས་སྤྱན་ཆབ་མང་པོ་བསིལ། ཨ་ནི་ཕྱག་འཚལ་དེ་འདྲ་བྱས་ནས་ད་ག་བ་ཡིན་ན་འགྲོ་གི་མིན་ཞེས་ཞུས་འདུག་བ། ཨ་ནི་ད་ནི་གསེར་གནང་ང་དེ་ཚོ་ཡིན་ན་ཡང་དགོས་ཀྱི་མེད་ཞུས་འདུག་བ། ཨ་ནི་དྭགས་པོ་རིན་པོ་ཆེ་གི་ཞལ་ནས་ད་ངས་ཁྱོད་རང་ལ་ཡང་གསེར་སྤྲད་ཡ་དེ་ངས་ཁྱོད་རང་ལ་གསེར་ཁོ་རང་བློས་བཏང་ཚར། ཁྱོད་རང་སྤྲད་ཚར་བ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་དེ་སྤྲད་ཚར་བ་རེད། དེ་ཡིན་ན་ད་ད་རེས་ལན་གཅིག་ཁྱོད་རང་གི་ཚུལ་ང་ལ་ཡང་གསེར་དེ་ཚུལ་གཅིག་ཕུལ། ཨ་ནི་དེའི་རྟེན་འབྲེལ་ལ་བརྟེན་ནས་ཁྱོད་རང་མ་འོངས་པ་ལ་ཡང་ཁྱོད་རང་ལ་གསེར་ཕུལ་མཁན་ལ་སོགས་པ་དེ་འདྲའི་ད་འབུལ་བ་མང་པོ་ཡོང་གི་རེད། ད་ག་ནང་བཞིན་ཨ་ནི་ངའི་རྩ་ལ་ཡོད་པའི་གི་དཔེ་ཆ་ཡོད་ཚད་ཁྱོད་རང་ལ་སྤྲད་ཀྱི་ཡིན་གསུངས་འདུག་བ། ཨ་ནི་འབའ་རོམ་པས་ཀྱིས་ང་ལ་ད་དཔེ་ཆ་དེ་ཚོ་དགོས་ཀྱི་མེད། ངས་ཀྱི་མི་གཞན་དག་གི་ཅིག་སློབ་དཔོན་བྱས་བསམ་བསམ་རུང་བླ་མ་བྱས་བསམ་བསམ་རུང་དེ་འདྲའི་བསམ་བློ་ནི་མེད། ཨ་ནི་བླ་མ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ད་ང་རང་གི་ཉམས་སུ་ལེན་ཡག་དེ་ཚོ་ང་རང་ག་ལ་གང་འཚམ་ཤེས་ཀྱི་ཡོད། དེ་འདྲ་ཡིན་དཔེ་ཆ་དེ་ཚོ་དགོས་ཀྱི་མི་འདུག་ཞུས་འདུག་བ། ཨ་ནི་དྭགས་པོ་རིན་པོ་ཆེ་ད་ཁྱོད་རང་མི་གཞན་དག་ཅིག་བླ་མ་བྱེད་དགོས་བསམ་པ་མེད་པ་དང་དཔེ་ཆ་མི་དགོས་བསམ་བསམ་རུང་ཡོད་པ་ད་ག་རང་གིས་ནི་ཁྱོད་རང་ལ་དཔེ་ཆ་དགོས་ཀྱི་ཡོད་རེད། དཔེ་ཆ་དགོས་ཀྱི་ཡོད་རེད། ད་ག་རང་གིས་ནི་ཁྱོད་རང་པས་ངའི་དཔེ་ཆ་དེ་ཚོ་ཁྱེད་རང་ལ་སྤྲད་པ་ཡིན་ན་སྤྲད་འོས་པ་འདྲ་པོ་ཅིག་ཆགས་ཀྱི་རེད་ཅེས་དེ་འདྲ་གསུངས་ཤག་ད་གང་ལྟར་བྱས་ནས་ཨ་ནི་དྭགས་པོ་རིན་པོ་ཆེ་གིས་ཕྱག་དཔེ་མང་ཆེ་ཁོང་ལ་གནང་། ཨ་ནི་ཕྱག་དཔེ་དེ་ཚོའི་ལུང་གནང་། ད་ཁྲིད་དེ་ཚོ་ནི་སྔོན་མ་ནས་བྱས་ཟིན་པ་ཡིན་གསུངས་བྱས་ད་དམིགས་བསལ་གྱི་གནང་ཡོད་ས་མ་རེད། ཨ་ནི་ད་ནང་བཞིན་གྱི་ད་ནོར་གྱི་སྐལ་པ་གསུམ་ཟེར་ཡ་ཅིག་གནང་ཤག་ད་གང་ལྟར་ཁོང་ནས་དམིགས་བསལ་གྱི་ཨ་ནི་ག་རེ་ཞུ་དགོས་རེད་མ། གསོལ་རས་རེད་ཁ་ཤས་གསོལ་རས་མི་འདྲ་གསུམ་གནང་བྱས་ད་གང་ལྟར་དེ་གས་དེ་ཁྱོད་རང་གིས་ད་ངས་ལེན་གྱི་མིན་ལེན་གྱི་མིན་ཟེར་དེ་འདྲ་མ་ལབ། ཨ་ནི་མ་འོངས་པ་ལ་ཁྱོད་རང་ཅིག་སེན་མོའི་སྟེང་ལ་ཡ་ཞིང་རྨོ་དགོས་ཡ་དེ་འདྲས་ཀྱི་པའི་ལུང་པ་པའི་ཐབས་སྡུག་པོ་དེ་འདྲས་ཅིག་ལ་ཕྱིན་པ་ཡིན་ན་ཡང་ཨ་ནི་ཁྱོད་རང་ལ་ཡ་རྒྱབ་ལ་གོན་ཡ་མེད་མཁན་ཨ་ནི་ཁ་ལ་ཟ་ཡ་མེད་མཁན་ཆགས་ཀྱི་མ་རེད། ཨ་ནི་ཡི་དྭགས་ཀྱི་ཡུལ་དུ་པའི་ལྟོ་སློང་ག་ཕྱིན་པ་ཡིན་ན་ཡང་ཨ་ནི་ཁྱོད་རང་ལ་ལྟོ་སྟེར་མཁན་རྙེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ན་ཁྱོད་རང་ཅིག་སྒྲུབ་པའི་གི་ཆ་རྐྱེན་དང་འཚོ་བའི་གི་ཆ་རྐྱེན་དེ་ཚོ་རྙེད་མ་རྙེད་དེ་འདྲའི་སེམས་ཁྲལ་རྩ་ནས་དགོས་ཀྱི་མ་རེད། དེ་ངས་ཧ་གོ་གི་ཡོད་གསུངས་འདུག་བ། ཨ་ནི་ད་ནང་བཞིན་ད་ཁྱོད་རང་གི་བླ་མ་ལ་ཡང་ཅིག་ཟང་ཟིང་གི་མཆོད་པ་ཕུལ་ཡག་མ་བྱུང་བསམ་བསམ་རུང་བ་དེ་འདྲའི་གི་བསམ་བློ་མ་བྱེད། ཨ་ནི་ང་ལ་ཡང་ང་སྒྲུབ་པའི་ཞབས་ཏོག་ལ་ཡང་ཐུགས་མཉེས་ཀྱི་རེད་ཡོད་མ་གཏོགས་པའི་གི་ཨ་ནི་ཟང་ཟིང་གི་ཞབས་ཏོག་ལ་ཡང་ང་ཐུགས་མཉེས་ཀྱི་མེད་ཅེས་ད་དེ་འདྲས་གསུངས། ཨ་ནི་ད་ནང་བཞིན་ཞག་པོ་30་རྩ་གྲངས་ཀྱི་བར་དུ་ལ་ཡང་ང་རང་ཕ་བུ་གཉིས་ལྷན་ཅིག་ཏུ་སྡོད་ཀྱི་ཡིན་གསུངས་བྱས་ནས་ད་གང་ལྟར་ཞག་པོ་30་སོ་གྲངས་ཅིག་དྭགས་པོ་རིན་པོ་ཆེ་བཀའ་དེ་གནང་ནས་ཨ་ནི་ཞག་པོ་30་སོ་གྲངས་ཅིག་མཉམ་དུ་བཞུགས་རེད། ཨ་ནི་དེའི་རྗེས་ལ་དྭགས་པོ་རིན་པོ་ཆེ་དགོངས་པ་རྫོགས་སོང་རེད། དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་དྭགས་པོ་རིན་པོ་ཆེ་གི་སྐུ་འབུམ་ཡོད་རེད་པ། གདུང་རྟེན། གདུང་རྟེན་གྱི་མཆོད་རྟེན་བཞེངས་མ་ཚར་གྱི་བར་དུ་ཨ་ནི་འབའ་རོམ་པ་བཞུགས་འདུག་ག་དྭགས་ལྷ་ཁང་པ་བཞུགས། ཨ་ནི་དེ་གདུང་འབུམ་མཆོད་རྟེན་བཞེངས་ཚར་བའི་རྗེས་ལ་ཨ་ནི་དྭགས་ལྷ་ཁང་པ་ནས་ཕེབས་བྱས་ནས་དེ་དུས་ད་དགུང་ལོ་28་ཕེབས་ཀྱི་མེད་འགྲོ། ཨ་ནི་དགུང་ལོ་28་ལ་ཨ་ནི་དྭགས་ལྷ་ཁང་པ་ནས་མར་ཕེབས་བྱས་ནས་ཨ་ནི་བྱང་འབའ་རོམ་ལ་ཕེབས། བྱང་འབའ་རོམ་ལ་ཕེབས་བྱས་ནས་ཨ་ནི་བྱང་འབའ་རོམ་ལ་ཡང་ཁོང་ལ་ཡང་ནམ་རྒྱུན་གསོལ་བ་གསོལ་ཆས་སྐྱེལ་མཁན་བསམ་པ་རེད་པ། རྒྱགས་སྐྱེལ་མཁན་དེ་འདྲའི་མི་གཅིག་ཡོད་རེད། དེ་མ་གཏོགས་པའི་གི་མི་གཞན་དག་སུ་གཅིག་གིས་མི་མཐོང་ས་ལ་ཡང་སྒྲུབ་པ་མཛད་བྱས་ནས་བཞུགས། ཨ་ནི་ཉམས་རྟོགས་ཡོན་ཏན་མང་པོ་ཞེ་པོ་འཁྲུངས། ཨ་ནི་ཐུགས་ལ་ཡ་པའི་ཁོང་གི་ཐུགས་ལ་ཡ་ད་བྱམས་པ་དང་སྙིང་རྗེ་ཁྱད་པར་ཅན་ཡོད་པ་ཡིན་དུས་ཙང་ནས་ཅིག་རི་དྭགས་གནའ་བ་དང་དགོ་བ་ལ་སོགས་པ་དེ་ཚོའི་གི་རི་དྭགས་ཀྱིས་ཁོང་ལ་ཡ་སྐོར་བ་བྱེད་ཡ་དང་། བྱ་དང་བྱིའུ་དེ་ཚོའི་གི་ཡིན་ན་ཡང་ཨ་ནི་ག་རེ་ཞུ་དགོས་རེད། གནས་སྲུང་ནས་སོང་བར་ཁོང་གིས་སྲུང་སྐྱོབ་བྱས་ནས། ཨ་ནི་དགོང་དག་ཅིག་ག་རེ་ཞུ་དགོས་རེད་དེ། ཅིག་ཁོང་གཟིམ་ཁུག་པའི་སྐབས་ལ་ཡ་ཨ་ནི་བྱ་དང་བྱིའུ་དེ་ཚོས་ནི་ཁོང་སྲུང་སྐྱོབ་བྱས་ནས་ཁོང་ལ་ཡ་ད་དེ་ཕྱི་རྒྱལ་སྐད་ཟེར་ན་ད་ཌིས་ཊརབ་ཟེར་མ་རེད་པས། ཁོང་ལ་ཡ་ད་ཅིག་གནས་ཡག་པོ་ཁུག་ཡ་དེ་ལ་ཡ་ཨ་ནི་ཟང་ངེ་ཟིང་ངེ་མི་བཟོ་ཡ་དེ་གནས་སྲུང་བྱས། ཨ་ནི་ད་ག་ནང་བཞིན་ཕྱག་གི་མཐིལ་ལ་ཡ་བྱ་དང་བྱིའུ་དེ་ཚོ་འཁོར་ཡ་ལ་སོགས་པ་དང་། ད་ག་ནང་བཞིན་ཨ་ནི་ཞོགས་པས་ཡ་གཟིམ་སད་རན་དུས་ཙང་ནས་ཨ་ནི་དཔའ་བོ་དང་མཁའ་འགྲོ་མ་དེ་ཚོའི་གི་ཌ་མ་རུ་དཀྲོལ་ནས་ཌ་རུ་དཀྲོལ་ནས་ཨ་ནི་དེ་འདྲས་ཀྱི་སྒྲ་ལ་བརྟེན་ནས་ཨ་ནི་ཡར་གཟིམ་འགྲོ་ཡ་ལ་སོགས་པ་དེ་འདྲས་ཡོང་གི་ཡོད་གསུངས་འདུག་བ། ད་གང་ལྟར་ཡང་ཨ་ནི་དེ་ནས་ཕྱིས་སུ་ཨ་ནི་སློབ་མ་མང་པོ་བསྐྱངས། སློབ་མ་མང་པོ་བསྐྱངས་པ་ལ་བརྟེན་ནས་ཨ་ནི་འབའ་རོམ་བཀའ་བརྒྱུད་ཅེས་ཡོངས་སུ་གྲགས་པ་ད་དེ་བྱུང་ཡིན་པ་རེད། ད་ལྟ་ཡིན་ན་ཡང་ཨ་ནི་འབའ་རོམ་བཀའ་བརྒྱུད་ཀྱི་བརྒྱུད་པ། ད་ག་ལ་གང་འཚམ་མ་ཆད་པ་ཡོད་བསྡད་པ་ཅིག་རེད། ཨ་ནི་བྱང་འབའ་རོམ་རེད། ནང་ཆེན་སྐྱོ་བྲག་རེད། དེ་ཚོའི་ཕྱོགས་ལ་ཡ་ད་ཁོ་བརྒྱུད་པ་མ་ཆད་པ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ད་དེ་དྭགས་པོ་བཀའ་བརྒྱུད་པའི་གི་ད་བླ་མ་ཚོའི་ནང་ལོགས་ནས་དེ་ཅིག་བླ་མ་ལ་ཡང་ཞབས་ཏོག་སྒྲུབ་མཁན་བསམ་པ་རེད་པས། ཞབས་ཕྱི་ཞུ་མཁན་གྱི་ད་དཔེ་མཚོན་ཡག་ཤོས་ཅིག་འབའ་རོམ་དར་མ་དབང་ཕྱུག་དེ་ཆགས་བསྡད་འདུག་ད་དེ་འདྲ་ཞིག་རེད།